ད་དེ་རིང་ང་ཚོའི་བརྗོད་གཞི་དེ་ང་ཚོ་རྩེད་འབུལ་གྱི་འགྲན་བསྡུར་དེ་འདྲ་བྱེད་པའི་སྐབས་ལ་ཡ། དམིགས་ཡུལ་ཨང་དང་པོ་དེ་ག་རེ་བཅང་དགོས་རེད་ཟེར་དེ་ཡིན། ད་ང་རང་ཚོ་མང་པོ་ཅིག་གིས་སྤྱིར་བཏང་རྩེད་མོའི་རྩེད་འགྲན་དེ་འདྲ་བྱེད་པའི་སྐབས་ལ་ཡ། ཨང་དང་པོ་དེ་སོ་སོའི་ཕྱོགས་དེ་རྒྱལ་ཁ་ཐོབ་པའི་ཆེད། ཨ་ནི་གཞན་དག་དེ་ཕམ་ཉེས་བཏང་ཡ་དེ་དམིགས་ཡུལ་ཨང་དང་པོ་ལ་ཡ་རྩིས་གནང་གི་ཡོད་ཡིན་པ་རེད། ཐོག་མར་གནའ་སྔ་མོ་ཨ་ནི་གྷི་རིས་ལ་རྩེད་འགྲན་ཆེན་པོ་ཨོ་ལིམ་པིག་དེ་འགོ་བཙུགས་པའི་སྐབས་ལ་ཡ། གྷི་རིས་ནང་ལོགས་ཀྱི་མངའ་སྡེ་དང་གྲོང་ཁྱེར་ཕན་ཚུན་འཆམ་མཐུན་ཡོང་ཡ་དེ་དམིགས་ཡུལ་ཨང་དང་པོ་བྱས། དེའི་རྗེས་ལ་ཡ་ཨ་ནི་རྩེད་འགྲན་པ་ཚོའི་བར་ལ་ཡ་ཨ་ནི་འགྲན་རྩོད་བྱས་དེ་རེད་དོ། ད་དེའི་དཔེ་མཚོན་ཡག་ཤོས་དེ་ག་རེ་ཡོད་རེད་ཅེས་ཞུས་པ་ཡིན་ན། ལོ་ཁ་ཤས་ཤིག་གི་གོང་ལ་ཡ་རེད། ཨ་མི་རི་ཀའི་མངའ་སྡེ་ཀེ་ནི་ཊི་ཀེཊ་ནང་ལོགས་ལ་ཡ་ཨ་ནི་བུ་མོའི་སློབ་གྲྭ་ཞིག་ཡོད་ཡིན་པ་རེད། སློབ་གྲྭ་དེའི་ནང་ལོགས་ལ་ཡ་ཅིག་བྷ་སི་ཀེཊ་བོལ་གྱི་འགྲན་བསྡུར་ཞིག་བཏང་འདུག་བ། སློབ་གྲྭ་ད་ག་རང་དང་སློབ་གྲྭ་གཞན་པ་ཅིག་བུ་མོའི་སློབ་གྲྭ་དེས་ཨང་ཀི་92དང་སློབ་གྲྭ་གཞན་པ་དེ་ཚོ་རྐང་བཞི་མ་ཞིག་བླུགས་ཐུབ་མི་འདུག་བ། བུ་མོའི་སློབ་གྲྭ་དེའི་རྩེད་འགྲན་པ་ཚོས་ཕར་ཕྱོགས་བུ་མོའི་གི་རྩེད་འགྲན་པ་དེ་ཚོ་ལ་ཡ་ཨ་ནི་སྙིང་རྗེ་དང་བཟོད་སེམས་དེ་འདྲ་ག་གེ་མ་བསྟན་པ་བྱས་ནས་ད་དུང་བླུགས་རྐྱང་བྱས་ནས་92དང་4་ད་ག་ཙིག་ཨ་ནི་མང་པོ་ཐོབ་པ་རེད། ད་དེའི་རྗེས་ལ་ཡ་སློབ་གྲྭའི་ནང་ལོགས་ལ་ཡ་ཚོགས་འདུ་ཚོགས་པའི་སྐབས་ལ་ཡ་ཨ་ནི་བུ་མོའི་སློབ་གྲྭ་དེས་འདི་ང་ཚོས་ཞེ་པོ་ནོར་བཞག་རྩེད་འགྲན་གྱི་དམིགས་ཡུལ་ཨང་དང་པོ་དེ་ཐོབ་ཡས་དེ་མ་རེད། ཕར་ཚུར་བཟོད་བསྲན་བྱེད་ཡས་གཅིག་གིས་གཅིག་ལ་ཡ་གུས་བརྩི་བྱེད་ཡས་དེ་རེད། མཐའ་མ་ཕམ་ཉེས་བྱུང་མཁན་གྱི་སློབ་གྲྭ་དེ་ལ་ཡ་དགོངས་དག་ཅེས་ཞུས་འདུག་བ། ད་འདི་དང་ཕྱོགས་མཚུངས་ང་རང་ཚོ་བོད་རང་བཙན་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་གིས་སྤུ་གུ་སློབ་སྦྱོང་སྦྱང་ས་དེ་འཛིན་གྲྭའི་ནང་ལོགས་ལ་རེད། སྤུ་གུ་དེ་ཡ་རབས་བཟང་སྤྱོད་དང་བཟོད་སེམས་ཕན་ཚུན་ཕར་ཚུར་ལ་ཡ་འབྲེལ་བ་དང་མ་སོང་ཡག་པོ་བཟོ་ཡས་དེ་ཐང་ཀའི་སྒང་ལ་རེད། སྤྱིར་བཏང་ཕྱོགས་གཉིས་ཀྱི་བར་ལ་ཡ་འགྲན་རྩོད་བྱེད་པའི་སྐབས་ལ་ཐོབ་མཁན་དེ་ལ་ཡ་རྒྱལ་ཁ་ཅིག་སོན། ད་དམངས་ཀྱིས་ལག་པ་བརྡབ། ཏོག་ཙམ་བལྟས་ན་ཁོ་ཚོར་ཡ་བྱ་དགའ་ཐོབ་པ་འདྲ་པོ་ཅིག་རེད། ད་ཡིན་ནའི་མི་རེ་ངོ་རེ་བསམ་བཏང་མཁན་ཡིན་ན་ད་ཤོར་མཁན་གྱི་གང་ཟག་དེ་ཚོ་བློ་ཞེ་པོ་ཅིག་ཕམ་དགོས་ཡ་གི་གནས་ལ་ཡ་གྱུར་འགྲོ་གི་ཡོད་རེད་པ། ཕར་ཕྱོགས་ངོས་དེ་ཐོབ་ནས་སྐད་ཅོར་དེ་འདྲ་བརྒྱབ། ཨ་ནི་དགའ་དགའ་སྤྲོ་སྤྲོ་དེ་འདྲ་བྱེད་པའི་སྐབས་ལ་ཡ་སོ་སོ་ཞེ་པོ་ཡིད་མུག་བསྡད་དུས་ཙང་ནས་བཟོད་སེམས་བྱེད་ཡ་དང་སོ་སོས་སོ་སོར་ཡ་སེམས་འགུལ་བྱེད་ཡ་དེ་འདྲས་ཀྱི་ཨ་ནི་སྦྱོང་བརྡར་བྱེད་ཡ་གོ་སྐབས་བཟང་པོ་ཅིག་རེད་འདུག་བ། བྱས་ཙང་མི་རེ་ངོ་རེ་ལ་ཆ་བཞག་པ་རུ་བྱས་ན་བྱ་དགའ་ཐོབ་མཁན་དེ་ལས་ཤོར་མཁན་དེ་ལ་ཡ་ཁེ་ཕན་ཆེ་ཆེ་ཞིག་ཡོད་རེད་ཅེས་ནི་བསམ་བསྡད་ཀྱི་ཡོད། རྣམ་པ་ཚོ་ཐུགས་རྗེ་ཆེ།